དེ་རིང་ང་ཚོ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་བྱིས་པའི་སྒྲུང་དེབ་སྒྲོག་སྦྱང་ཞུ་རྒྱུའི་ལེ་ཚན་འདི་གསན་གཟིགས་གནང་མཁན་གཙོ་བོ་ཨ་བ་ཆུང་ཆུང་ཚོ་དང་ཕ་མ་དགེ་རྒན། དེ་བཞིན་རྣམ་པ་ལྷན་རྒྱས་ཡོངས་ལ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་རིང་ང་ཚོ་ལེ་ཚན་དང་པོའི་སྒྲུང་དེབ་དེ་བྱིའུ་ཕོ་མོ་ཞེས་པ་དེ་ཡིན། བྱིའུ་ཕོ་མོ་དེ་ང་ཚོ་སྲོལ་རྒྱུན་གྱི་སྒྲུང་བསྐྱར་བཤད་བྱེད་མཁན་དེ་བསྟན་འཛིན་བདེ་སྐྱིད་དང་རི་མོ་བ་ཕུན་ཚོགས་དཔལ་ལྡན། ཨ་ནི་སྒྲུང་དེབ་དེ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་པར་སྐྲུན་ཞུས་པ་དང་། སྒྲུང་དེབ་དེའི་ཕྱག་དངུལ་གྱི་རོགས་སྐྱོར་གནང་མཁན་ཨ་རི་བོད་ཀྱི་ཐེབས་རྩ། ཨ་ནི་དེ་རིང་བྱིའུ་ཕོ་མོའི་སྒྲུང་འདི་ཁྱེད་རྣམས་ཀྱི་སྙན་ལམ་དུ་འབུལ་ལམ་ཞུ་རྒྱུ་ཡིན་པས་སྤྲོ་པོ་ཡོང་བའི་རེ་བ་ཡོད། སྲོལ་རྒྱུན་གྱི་སྒྲུང་བྱིའུ་ཕོ་དང་མོ། སྔོན་མ་སྔོན་མ་བོད་ཀྱི་གཙང་ངོས་ཕྱོགས་ལ་བྱིའུ་ཕོ་གཅིག་དང་མོ་གཅིག་ཡོད་རེད། ཉི་མ་གཅིག་བྱིའུ་བཟའ་ཚང་དེ་གཉིས་ཁོ་གཉིས་གཙང་ནས་ལྷ་སར་ལྷ་སའི་ཇོ་བོ་མཇལ་གར་འགྲོ་རྒྱུའི་གྲོས་བསྡུར་བྱས་ནས་བསྡད་ཡོད་རེད། ཡིན་ནའི་བྱིའུ་ཁོ་རང་ཚོ་གི་ཁྲིམས་ནང་ག་རེ་ཡོད་རེད་ཞེས་ཞུས་པ་ཡིན་ན། བྱིའུ་དེ་ཚོ་གནས་མཇལ་གར་འགྲོ་དུས་གོམ་པ་བརྒྱབ་པ་མ་གཏོགས་འཕུར་ཆོག་གི་མེད་པ་དང་། དེ་ནས་གནས་མཇལ་བྱས་ཚུར་ནང་ལ་ལོག་ཕེབས་དུས་ཙམ་པ་ཨ་ནི་འཕུར་ཆོག་གི་ཡོད་པའི་ཁྲིམས་ཅིག་ཡོད་རེད། བྱས་ཙང་བྱིའུ་ཕོ་དེས་བྱིའུ་མོ་ལ། བྱི་མོ། ང་གཉིས་འདི་ནས་ཕར་བྱིའུ་གཞན་དང་མཉམ་དུ་ལྷ་སར་ཇོ་བོ་མཇལ་གར་འགྲོ་བའི་སྐབས་སུ་ལམ་ཁ་ལ་ལ་དོག་པོ་གོམ་པ་སླ་མོ་དང་བཅས་རྒྱབ་དགོས་ཡོད་དུས་ཁྱེད་རང་གིས་ལམ་ཁ་ལ་རྙོག་དྲ་མ་བཤད་པར་ཧུར་ཐག་པ་ཐག་བྱེད་ཤོག་ཨ་ཞེས་ལབ་པ་རེད། བྱི་མོ་དེས་བྱི་ཕོ། བྱི་ཕོ། འདི་ནས་ཕར་ལྷ་སར་ཇོ་བོ་མཇལ་གར་འགྲོ་དུས་ངས་ལམ་ཁ་ལ་རྙོག་དྲ་ཅང་བཤད་མ་ཡོང་། ཁྱེད་རང་སེམས་ཁྲལ་མ་བྱེད་ཨ་ཞེས་ལབ་པ་རེད། དེ་ནས་ཁོ་གཉིས་གནས་མཇལ་འགྲོ་ཡག་འགོ་ཚུགས་བྱས་གང་འཚམ་རྗེས་ལ་བྱིའུ་མོ་དེས་བྱིའུ་ཕོ་ལ། བྱི་ཕོ་བྱི་ཕོ་བྱི་ཕོ། ཁ་གཅིག་སྐོམ་གྱི་ཆུ་གཅིག་སྤྲད་དང་། བྱི་ཕོ་བྱི་ཕོ་བྱི་ཕོ། གྲོད་ཁོག་ལྟོགས་ཀྱི་སྦང་མ་སྤྲད་དང་། བྱི་ཕོ་བྱི་ཕོ་བྱི་ཕོ། དཀའ་ལས་ཁག་གི་ངལ་གསོ་རྒྱབ་དང་། བྱི་ཕོ་བྱི་ཕོ་བྱི་ཕོ། ཞེས་ལབ། དེ་ནས་བྱིའུ་ཕོ་དེས་བྱིའུ་མོ་ལ། བྱི་མོ་བྱི་མོ་བྱི་མོ། ཁ་གཅིག་སྐོམ་ན་ཆུ་གཅིག་སྤྲད་ཆོག་བྱི་མོ་བྱི་མོ་བྱི་མོ། གྲོད་ཁོག་ལྟོགས་ན་སྦང་མ་སྤྲད་ཆོག་བྱི་མོ་བྱི་མོ་བྱི་མོ། དཀའ་ལས་ཁག་ན་ངལ་གསོ་རྒྱབ་ཆོག་བྱི་མོ་བྱི་མོ་བྱི་མོ་ཞེས་ཁོས་མོ་ལ་ཆུ་སྤྲད་སྦང་མ་སྤྲད་ངལ་གསོ་རྒྱབ་བྱས་རེད། དེ་ནས་ཁོ་གཉིས་ཡང་བསྐྱར་འགྲོ་ཡག་འགོ་ཚུགས་བྱས་ལ་གང་འཚམ་ཅིག་བརྒྱབ་ཚར་བའི་རྗེས་ལ་བྱི་མོ་དེ་དཀའ་ལས་སྐྱོ་ཁ་བྱས། ཡང་བྱི་མོ་དེས་བྱི་ཕོ་ལ། བྱི་ཕོ་བྱི་ཕོ་བྱི་ཕོ། ཁ་གཅིག་སྐོམ་གྱི་ཆུ་གཅིག་སྤྲད་དང་། བྱི་ཕོ་བྱི་ཕོ་བྱི་ཕོ། གྲོད་ཁོག་ལྟོགས་ཀྱི་སྦང་མ་སྤྲད་དང་། བྱི་ཕོ་བྱི་ཕོ་བྱི་ཕོ། དཀའ་ལས་ཁག་གི་ངལ་གསོ་རྒྱབ་དང་། བྱི་ཕོ་བྱི་ཕོ་བྱི་ཕོ་ཞེས་ལབ་རེད། བྱས་ཙང་བྱིའུ་ཕོ་དེས་བྱིའུ་མོ་ལ། བྱི་མོ་བྱི་མོ་བྱི་མོ། ཁ་གཅིག་སྐོམ་ན་ཆུ་གཅིག་སྤྲད་ཆོག་བྱི་མོ་བྱི་མོ་བྱི་མོ། གྲོད་ཁོག་ལྟོགས་ན་སྦང་མ་སྤྲད་ཆོག་བྱི་མོ་བྱི་མོ་བྱི་མོ། དཀའ་ལས་ཁག་ན་ངལ་གསོ་རྒྱབ་ཆོག་བྱི་མོ་བྱི་མོ་བྱི་མོ་ཞེས་ཡང་ཁོས་མོ་ལ་ཆུ་སྤྲད་སྦང་མ་སྤྲད་ངལ་གསོ་རྒྱབ་བྱས་བསྡད་པ་རེད་ཁོ་གཉིས། དེ་ནས་ཁོ་གཉིས་མུ་མཐུད་བྱས་ཡང་ལ་བརྒྱབ་བྱས་འགྲོ་དུས་ཡ་ནས་བྱིའུ་མོ་དེ་ཡང་དཀའ་ལས་སྐྱོ་ཁ་བྱས་བྱིའུ་ཕོ་དེ་ལ། བྱི་ཕོ་བྱི་ཕོ་བྱི་ཕོ། ཁ་གཅིག་སྐོམ་གྱི་ཆུ་གཅིག་སྤྲད་དང་། བྱི་ཕོ་བྱི་ཕོ་བྱི་ཕོ། གྲོད་ཁོག་ལྟོགས་ཀྱི་སྦང་མ་སྤྲད་དང་། བྱི་ཕོ་བྱི་ཕོ་བྱི་ཕོ། དཀའ་ལས་ཁག་གི་ངལ་གསོ་རྒྱབ་དང་། བྱི་ཕོ་བྱི་ཕོ་བྱི་ཕོ་ཞེས་ལབ། བྱིའུ་མོ་དེ་ཡང་བསྐྱར་ཡང་བསྐྱར་རྙོག་དྲ་བཤད་ཙང་བྱིའུ་ཕོ་དེ་ཁོང་ཁྲོ་སྐྱོ་ས། ཡིན་པ་ཡིན་ནའི་བྱིའུ་གཞན་དག་མཉམ་དུ་ཡོད་དུས་ཁོ་རླུང་སྟོན་ཡག་ངོ་ཚ་བྱས་ཁོས་བྱིའུ་མོ་དེ་ལ། བྱི་མོ་བྱི་མོ་བྱི་མོ། ཁ་གཅིག་སྐོམ་ན་ཆུ་གཅིག་སྤྲད་ཆོག་བྱི་མོ་བྱི་མོ་བྱི་མོ། གྲོད་ཁོག་ལྟོགས་ན་སྦང་མ་སྤྲད་ཆོག་བྱི་མོ་བྱི་མོ་བྱི་མོ། དཀའ་ལས་ཁག་ན་ངལ་གསོ་རྒྱབ་ཆོག་བྱི་མོ་བྱི་མོ་བྱི་མོ། ཁོས་ཆུ་སྤྲད་སྦང་མ་སྤྲད་ངལ་གསོ་རྒྱབ་བྱས་པ་རེད། ཉི་མ་ཁ་ཤས་རྗེས་ལ་གཞི་ནས་ཁོ་གཉིས་ལྷ་སར་འབྱོར། ལྷ་སའི་གཙུག་ལག་ཁང་ནང་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་ཁོ་གཉིས་མཆོད་མཇལ་ཞུས་པ་རེད། དེ་ནས་ཁོ་གཉིས་མཆོད་མཇལ་ཞུས་ཚར་བ་དང་ཨ་ནི་བྱིའུ་ཕོ་དེ་བྱིའུ་མོ་མ་སྒུག་པར་ཁོ་རང་ཕར་སྔོན་ལ་འཕུར་བྱས་ནང་ལ་ལོག་ཕྱིན། བྱིའུ་མོ་དེ་ཁོའི་གཞུག་གུ་ག་ལེ་ག་ལེ་འཕུར་ཡོང་། མོས་ག་རེ་ཧ་གོ་བ་རེད་ཟེར་ན། ད་གིན་ཚུར་ཇོ་བོ་མཇལ་གར་ཡོང་དུས་ཙམ་པ་མོ་རང་གིས་ལམ་ཁར་རྙོག་དྲ་མང་པོ་བཤད་ཙང་དེའི་དོན་དག་ལ་ཁོ་རླུང་ལངས་ཡོད་པ་ཧ་གོ་བ་རེད། དེ་ནས་བྱིའུ་ཕོ་དེ་ཁོང་ཁྲོ་མགྱོགས་ལངས་བྱས་ནང་ལ་བྱིའུ་མོ་དེ་སྒུག་བྱས་བསྡད་ཡོད་རེད། དེ་ནས་བྱིའུ་མོ་དེ་ནང་ལ་སླེབས་པ་དང་ཁོས་གཤེ་གཤེ་བཏང་བྱས། ཁྱེད་རང་ད་གིན་ང་ལམ་ཁ་ལ་རྙོག་དྲ་བཤད་བྱས་ག་རེ་བྱེད་ག་ལབ་ནས་གཤེ་གཤེ་བཏང་། དེ་ནས་མོ་ལ་རྡུང་རྩིས་བྱེད་སྐབས་ལམ་སང་བྱིའུ་མོ་དེ་སྐད་བརྒྱབ་བྱས། མ་བྱན་ཕོ་རོག་སྐད་ཅིག་བཏང་སྐད་ཅིག་བཏང་། དྲུང་ཡིག་པི་པི་ཀུ་ཤུ་སྐད་ཅིག་བཏང་སྐད་ཅིག་བཏང་། ཁུ་བྱུག་སྤོམ་པོ་གསུང་ཅིག་ཞུ། གསུང་ཅིག་ཞུ། ཨ་ནི་འོང་འདྲ་ཞེས་སྐད་བརྒྱབ་བྱས་བྱི་མོ་འདི་ཨ་ནི་བྱའི་ནང་གི་ད་ཁྲིམས་ཐག་བཅད་མཁན་གྱི་བྱ་གསུམ་ཕོ་རོག་བྱས། པི་པི་ཀུ་ཤུ་བྱས། ཁུ་བྱུག་བྱའི་སྤོམ་པོ་ཁུ་བྱུག་ཁོ་ཚོ་གསུམ་ཨ་ནི་ཁོ་གཉིས་ཀྱི་ནང་ལ་སྐད་བཏང་། ཨ་ནི་དེ་ནས་བྱིའུ་ཁོ་ཚོ་གསུམ་ཁོ་གཉིས་ཀྱི་ནང་ལ་སླེབས་བྱས། ཨ་ཁོ་ཚོ་གསུམ་མདུན་ལ་བྱིའུ་མོ་དེ་གིས། ཨ་ནི་བྱི་ཕོ་སླེབས་བྱས་བྱི་མོ་ཉེས་སོང་། བྱི་མོའི་རྩིབ་མ་གཡས་གཡོན་བཅག་སོང་། ཨར་ཨར་ཅེས་ལབ་ནས་མོས་ཁོ་གཉིས་ཀྱི་བར་ལ་གནས་ཚུལ་ག་རེ་བྱུང་བ་ཚང་མ་ཨ་ནི་པི་པི་ཀུ་ཤུ་བྱས། བྱ་གི་སྤོམ་པོ་ཁོར་ཡུག་བྱས། ཁུ་བྱུག་བྱས། ཨ་ནི་དེ་ནས་ཕོ་རོག་ཁོ་ཚོ་གསུམ་ལ་སྙན་སེང་ཞུས་པ་རེད། ཨ་ནི་དེ་རིང་ང་ཚོའི་བྱིའུ་བུ་མོའི་སྒྲུང་འདི་དེ་འདྲ་བྱས་མཇུག་སྒྲིལ་བ་ཡིན། ཁྱེད་རྣམས་གསན་གཟིགས་གནང་མཁན་ཚང་མ་ལོ་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི་རྗེས་མའི་ལེ་ཚན་ནང་མུ་མཐུད་བྱས་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་བྱིས་པའི་སྒྲུང་དེབ་པར་སྐྲུན་ཞུས་པ་རྣམས་རེས་མོས་བྱས་ཁྱེད་རྣམས་ལ་སྒྲོག་སྦྱང་ཞུ་རྒྱུ་ཡིན་པས། ཨ་ནི་ཚང་མ་ལོ་ཨ་ནི་མཉེས་པོ་བྱུང་བའི་རེ་བ་དང་བཅས། ཨ་ནི་ཐུགས་རྗེ་གནང་།